སློབ་ཚན་དྲུག་པ། ཚད། ད་ཚད་སྦྱང་བའི་སྐབས་ལ་ང་ཚོས་སློབ་ཚན་ཆ་ཤས་ག་རེ་ག་རེ་སྦྱང་གི་རེད། དང་པོ་དེ་གཟིགས་དང་། ཚད་ལྡན་མིན་པའི་ཚད་གཞི་ཁག་སྦྱང་གི་རེད། སོར་དང་མཐོ་དང་འདོམ་དང་དེ་གའི་སྐོར་སྦྱང་གི་རེད། དེ་ནས་ང་ཚོ་ག་རེ་སྦྱང་གི་རེད། སེན་ཊི་མི་ཊར། སེན་ཊི་མི་ཊར་གྱི་ངོ་སྤྲོད་དང་ཚད་འཇལ་སྟངས་དེ་གས་སྦྱང་གི་རེད། སློབ་ཚན་དྲུག་པ་ཚད། དེའི་ཤོག་ངོས་དེ་ལ་ག་རེ་བྲིས་འདུག་ང་ཚོ་མཉམ་དུ་ཀློག་གི་ཡིན་ད། ང་ཚོས་ཆེ་ཆུང་དང་རིང་ཐུང་ཕྲ་སྦོམ་ཡང་ལྕི། མང་ཉུང་། རྒྱགས་སྐམ། སྲབ་མཐུག་མཐོ་དམའ་བཅས་ཀྱི་སྐོར་ལ་ཚོད་དཔག་གི་གདེང་སྤོབས་སྤེལ་སྟངས་སྦྱངས་ཟིན་པས། འདིར་དེ་དག་དྲན་གསོ་བྱས་པ་དང་ཆབས་ཅིག་སེན་ཊི་མི་ཊར་སྤྱད་དེ་ཚད་འཇལ་སྟངས་སྔོན་འགྲོ་ཙམ་སྦྱང་རྒྱུ་ཡིན་རེད། ད་འོག་དེ་བྱེད་སྒོ་ཞིག་གནང་འདུག་ཨ། བྱེད་སྒོ་དེ་གཟིགས་ཨ། འཛིན་ཁང་ནང་གི་དངོས་པོ་ཁག་ཅིག་ལ་ཚོད་དཔག་གྱིས་དང་། ད་འཛིན་ཁང་ནང་ལ་ཡང་དངོས་པོ་འདྲ་མི་འདྲ་ཡོད་རེད་བ། དེ་ནས་ཁྱེད་རང་ལ་ཡང་ག་བ་ག་བ་ཚོད་དཔག་གནང་དགོས་འདུག་ནག་པང་དང་མགོ་གང་རིང་བ་འདུག་འབྲི་དེབ་ལས་ཀློག་དེབ་མཐུག་པ་འདུག་དེབ་ལས་སྨྱུ་གུ་ཡང་བ་འདུག་ད་འདི་ཁྱེད་རང་གིས་འདི་མ་ཡིན་པའི་ད་དུང་གི་དངོས་པོ་མང་པོ་འདུག་བ། འདི་གའི་སྒང་ལ་ཡ་ཁྱེད་རང་ཚོད་དཔག་ཅིག་གནང་དང་། དྲུག་ཚེག་གཅིག་རིང་ཐུང་ཚོད་དཔག་བྲིས་འདུག་ཨ། ད་འདིའི་འོག་དེ་གཟིགས་དང་། ཨང་ཀི་དང་པོ་དེ་ག་རེ་བྲིས་འདུག་སྔ་མོའི་ཚད་འཇལ་སྟངས་ནི་ཚད་གཞི་ངེས་ཅན་མེད་པའི་ཚོད་དཔག་བྱས་པ་ཞིག་ཡིན། གཤམ་གསལ་ཚད་འཇལ་སྟངས་ཁག་ཅིག་ལ་ལྟོས་དང་། ད་གཤམ་གསལ་ཚད་འཇལ་སྟངས་ཁག་འདྲ་མི་འདྲ་མང་པོ་ཞིག་བྲིས་ཤག་འདི་གའི་པར་བྲིས་འདུག་པར་དེ་ཡག་པོ་གཟིགས་དང་། འདི་གའི་རེ་རེ་འོག་དེ་ལ་ཡ་དང་པོ་དེ་ག་བྲིས་འདུག་སོར་བྲིས་འདུག་ཨ། སོར་ཟེར་དུས་ག་ནས་ཚད་ག་ནས་ག་འདྲས་ཅིག་ལ་སོར་ཟེར་གྱི་འདུག་མཐོ་ཟེར་དུས་ག་ནས་མཐོ་ག་འདྲས་ཞིག་རྒྱག་དགོས་འདུག་ཁྲུ་ཟེར་དུས་རིང་ཐུང་ག་འདྲས་ཞིག་འདུག་འདོམ་པ། གོམ་པ། འདི་གའི་ཆ་ཚང་ལ་དོ་སྣང་བྱེད་དང་། འདི་སྔ་མོའི་གི་ཚད་འཇལ་སྟངས་རེད། དེ་ནས་ཁྱེད་རང་གིས་པར་ནང་ལ་ཡ། ལག་པ་ཆེ་ཆུང་གཉིས་བྱས། དེ་ནང་བཞིན་གྱི་མཛུབ་གུ་ཆེ་ཆུང་གཉིས་པར་ཞིག་མཐོང་གི་འདུག་ཨ། ད་ཁྱེད་རང་གིས་འདི་འཁྲིས་འདི་ལ་ཡ་ཡིག་ཕྲེང་ཁ་ཤས་ཤིག་བྲིས་འདུག་འདི་ཀློག་གི་ཡིན་ད། གཡས་ཀྱི་ལག་པ་གཉིས་པོར་ཆེ་ཆུང་ཡོད་པར་བརྟེན། སོར་གྱི་ཚད་འཇལ་ལའང་ཁྱད་པར་བྱུང་བ་རེད། བྱས་ན་ཁྱེད་ཀྱི་སོར་མོའི་ཚད་དང་། སློབ་ཕྲུག་གཞན་གྱི་སོར་མོའི་ཚད་གཞི་གཅིག་མཚུངས་ཡིན་མིན་ལྟོས་དང་། འདི་ནང་བཞིན་ཁྱེད་རང་ཚོའི་ངོས་ནས། སོ་སོའི་མཐོ་བྱས་སློབ་ཕྲུག་གཞན་པ་གི་མཐོ། སོ་སོའི་ཁྲུ་སློབ་ཕྲུག་གཞན་པ་གི་ཁྲུ། སོ་སོའི་གོམ་པ་སློབ་ཕྲུག་གཞན་པ་གི་གོམ་པ། འདི་གའི་ཆ་ཚང་ལོ་གཅིག་མཚུངས་ཡིན་མིན་ཁྱེད་རང་ཚོའི་ངོས་ནས་བྱེད་སྒོ་སྤེལ་བྱས་བལྟས་ན་ཡག་པོ་འདུག་ཨ། སྦྱོང་ཚན་དྲུག་ཚེག་གཅིག་ལ་ཡ་གཟིགས་ཨ། དེ་ལ་ཡ་བར་སྟོང་སྐོངས་བྲིས་འདུག་ཨ། བར་སྟོང་དེ་ལ་བྲིས་པ་ཀ་པ་ནས་ཆ་བ་བར་དུ། ཨ་ནི་ཁྱེད་རང་གིས་ཡག་པོ་ཞིག་ཀློག་ན། དེ་ལ་ཡ་དངོས་པོ་མང་པོ་ཞིག་སྤྲད་ཤག་དངོས་པོ་འདི་གའི་ཆ་ཚང་ལོ་ཁྱེད་རང་འཛིན་གྲྭའི་ནང་ཡོད་རེད། བྱས་ཙང་འདི་གའི་བར་སྟོང་འདི་གའི་མ་བཀང་གོང་ནས་ཁྱེད་རང་གིས་དངོས་པོ་འདི་གའི་ལ་ཡ་བལྟས། བར་སྟོང་མ་བཀང་གོང་ནས་ཡིན་གཅིག་མིན་གཅིག་ཚོད་དཔག་ཅིག་གནང་ཨ། དཔེར་ན་ངའི་སྒྲོག་ཙེའི་རིང་ཚད་ལ་མཐོ། སྟོང་པ་འདི་ནང་ལ་ཡ་ག་རེ་བྲིས་ཡོད་ན་ཅིག་བྲིས་རེད་བ། དང་སོར་འདི་ག་ཡོད་བྲིས་རེད་བ། ཁྱེད་རང་གིས་འདི་གའི་བར་སྟོང་འདི་གའི་མ་བཀང་གོང་ནས་ཚོད་དཔག་ཡིན་གཅིག་མིན་གཅིག་གནང་། ཨ་ནི་གཞི་ནས་ཚད་འཇལ་ནི་འདི་གའི་བར་སྟོང་འདི་གའི་བཀང་གནང་ཨ། ད་བྱེད་སྒོ་དེ་ང་ཚོ་མཉམ་དུ་ཀློག་ཡིན་ད། ཀ་པ། སློབ་ཕྲུག་རྣམས་སྡེ་ཚན་ལ་བགོས་ཏེ་བྱེད་སྒོ་འགྲེལ་བཤད་རྒྱག་དགོས། ཁ་པ། སྡེ་ཚན་སོ་སོས་སོར་དང་མཐོ། ཁྲུ་སྤྱད་དེ་རིང་ཐུང་མི་མཚུངས་པའི་དངོས་པོ་གསུམ་གྱི་ཚད་འཇལ་ནས་རིང་ཚད་རྣམས་ཐོ་འགོད་དུ་འཇུག་དགོས། ག་པ། སྡེ་ཚན་གྱི་སློབ་ཕྲུག་ནང་ཁུལ་དབར་ཚད་གཞི་མི་གཅིག་པའི་ཁྱད་པར་སྐོར་ལ་གོ་བསྡུར་བྱེད་དགོས། བྱས་ཙང་ཁྱེད་རང་ཚོ་གིས་འདི་བྱེད་སྒོ་འདི་ཡིན་གཅིག་མིན་གཅིག་གོ་བསྡུར་གནང་ནས་དེ་ལ་ཡ་རྒྱུ་མཚན་འཚོལ་གནང་ཨ། ད་གང་ལྟར་ང་ཚོ་ལ་ཡ་ཚད་གཞི་མི་གཅིག་པའི་ཁྱད་པར་གྱི་དཀའ་ངལ་མང་པོ་ཞིག་འཕྲད་ཀྱི་འདུག་ཨ། བྱས་ཙང་དཀའ་ངལ་འདི་སེལ་ཡ་གི་ཐབས་ཤེས་ལ་ཡ་ང་ཚོ་ག་རེ་དགོས་ཀྱི་འདུག་ང་ཚོ་ལ་ཚད་ལྡན་ཚད་གཞི་ཅིག་དགོས་ཀྱི་འདུག་ད་ཚད་ལྡན་ཚད་གཞི་ཁག་མང་པོ་ཡོད་རེད་དེ། འདི་ནང་ནས་ང་ཚོས་ཨ་ལས་སེན་ཊི་མི་ཊར་སྐོར་སྦྱང་གི་ཡིན་ད། དྲུག་ཚེག་གཉིས་སེན་ཊི་མི་ཊར། ད་འདི་འོག་དེ་ཡིག་ཕྲེང་ཅིག་བྲིས་བྱས་གཟིགས་ཨ། སེན་ཊི་མི་ཊར་ནི་རིང་ཚད་འཇལ་བྱེད་ཀྱི་ཚད་གཞི་ཞིག་ཡིན། ད་སེན་ཊི་མི་ཊར་ང་ཚོ་ག་པར་ཡོད་རེད། ག་པར་མཐོང་གི་རེད་ལབ་པ་ཡིན་ན། ང་ཚོ་ཐིག་ཤིང་སྒང་མཐོང་གི་རེད། བྱས་ཙང་ཁྱེད་རང་ལ་ཡ་ཐིག་ཤིང་ཡོད་པ་ཡིན་ན་ཐིག་ཤིང་སྒང་ལ་གཟིགས་དང་། མ་གིའི་པར་ནང་སྟོན་པ་ནང་བཞིན་ཁྱེད་རང་གིས་སོ་སོའི་ཐིག་ཤིང་སྒང་ལ་གཟིགས། ཨ་ནི་ཐིག་ཤིང་སྒང་ལ་ཡ་སེན་ཊི་མི་ཊར་གྱི་བང་རིམ་ཅིག་འདུག་ཡོད་རེད། དེ་ཁྱེད་རང་གིས་དོ་སྣང་གནང་ཨ། ད་དེ་བྱེད་སྒོ་ཞིག་གནང་འདུག་ཨ། བྱེད་སྒོ་དེ་ང་ཚོ་མཉམ་དུ་ཅིག་ཀློག་ཡིན་ད། དགེ་རྒན་གྱིས་སློབ་ཕྲུག་རྣམས་སྡེ་ཚན་འགར་བགོས་ཏེ། སྡེ་ཚན་རེ་རེས་འཛིན་ཁང་ནང་གི་དངོས་པོ་གང་རུང་ལྔ་རེའི་རིང་ཚད་སེན་ཊི་མི་ཊར་གྱིས་འཇལ་དགོས། ད་ཁྱེད་རང་གིས་འཛིན་གྲྭའི་ནང་གི་དངོས་པོ་ལྔ་ཡི་མིང་ཨ་ལེ་མ་ག་རེ་ག་རེ་བྲིས་གནང་གི་མེད། དངོས་པོ་ལྔ་ཡི་མིང་བྲིས་ན། ཨ་ནི་ལམ་སང་ཁྱེད་རང་གིས་དང་པོ་དེ་ལ་ཡ་དངོས་པོ་ལྔ་ཡི་རིང་ཚད་སེན་ཊི་མི་ཊར་ནང་ལ་ཡ་སོ་སོའི་ཚོད་དཔག་བྱས་ནས་མར་བྲིས་གནང་དང་། ཚོད་དཔག་དེ་ཡིན་གཅིག་མིན་གཅིག་གྲུབ་པ་གནང་ཨ། དེ་ལ་འགེངས་ཤོག་ཞིག་འདུག་ཨ། འགེངས་ཤོག་དེ་བཀང་དགོས་ཀྱི་རེད། ཁྱེད་རང་གིས་སོ་སོའི་བྲིས་དེབ་ནང་བྲིས། འགེངས་ཤོག་དེ་བཀང་། འགེངས་ཤོག་ནང་ཚོད་དཔག་དེ་ཡིན་གཅིག་མིན་གཅིག་བཀང་ཚར་བ་ད་ཨ་ནི་གཞི་ནས་ཐིག་ཤིང་བེད་སྤྱོད་བྱས་ནས་དངོས་པོ་དེ་གའི་རིང་ཚད་འཇལ་དང་། སེན་ཊི་མི་ཊར་ཐིག་ཤིང་གི་སྒང་ལ་ཡ་སེན་ཊི་མི་ཊར་འཇལ་དགོས་ཡོད་དུས་ཁྱེད་རང་གིས་ཐིག་ཤིང་བེད་སྤྱོད་བྱེད་སྟངས་མ་ནོར་བ་ཅིག་གནང་ཨ། སྦྱོང་ཚན་6.2་ལ་གཟིགས་ཨ། དྲི་བ་དང་པོ། གཤམ་གསལ་དངོས་པོ་རྣམས་ཀྱི་རིང་ཚད་བྲིས། ད་དེ་ལ་ཡང་དངོས་པོ་མང་པོ་ཞིག་འདུག་དེ་གའི་ཆ་ཚང་ལོག་གི་རིང་ཚད་ཐིག་ཤིང་བེད་སྤྱོད་བྱས་ནས་ཨ་ནི་སེན་ཊི་མི་ཊར་ནང་ལ་ཡང་མ་ནོར་བ་ཞིག་བྲིས་ཨ། དྲི་བ་གཉིས་པ། རིང་ཚད་སེན་ཊི་མི་ཊར་ཐོག་འདོན། དེ་ཁྱེད་རང་གིས་ཚད་འཇལ་ནས་བྲིས་དགོས་ཡ་རེད་ཤག་ད་སློབ་ཚན་འདིའི་བྱེད་སྒོ་དང་པོ་དེ་ང་ཚོ་ཚང་མ་མཉམ་དུ་ཀློག་གི་ཡིན་ད། བྱེད་སྒོ་དང་པོ་དེ་ག་རེ་འདུག་ཚད་འཇལ་བ་ཟེར་བྲིས་འདུག་ཨ། རྩེད་མཁན་སྡེ་ཚན་གཅིག་ནང་རྩེད་མཁན་ལྔ་ནས་དྲུག་བར། དགོས་མཁོ་ག་རེ་འདུག་སོར། ཐོ། ཕྲུ། འདོམ་པ། གོམ་པ། ཤོག་བུ། སྨྱུ་གུ་ཟེར་བྲིས་ཤག་ཀ་པ་དེ་ཡིན་ད། དགེ་རྒན་གྱིས་སློབ་ཕྲུག་རྣམས་སྡེ་ཚན་ལ་བགོས་ཏེ་བྱེད་སྒོ་འགྲེལ་བཤད་རྒྱག་དགོས། ཁ་པ། སྡེ་ཚན་སོ་སོའི་སློབ་མ་རྣམས་ཀྱིས་ཚད་ལྡན་མིན་པའི་ཚད་གཞི་སྤྱད་དེ་དངོས་པོ་ཆེ་ཆུང་མི་འདྲ་བ་ལྔ་ཡི་ཚད་འཇལ་དགོས། ག་པ། དེ་རྗེས་དངོས་པོ་རིང་ཐུང་གཅིག་པ་ཡིན་རུང་སློབ་ཕྲུག་གི་གཟུགས་སྟོབས་ཀྱི་ཁྱད་པར་ལ་བརྟེན་ཚད་གཞི་མི་འདྲ་བ་བྱུང་ན་ཟུར་ཐོ་འགོད་དགོས། ང་པ། སློབ་ཕྲུག་མང་ལ་སྤྱན་བསྟར་བྱེད་སྐབས་ཟུར་ཐོ་བཀོད་པ་རྣམས་ཀྱི་འགྲེལ་བཤད་ཁ་གསལ་བྱེད་དགོས། བྱེད་སྒོ་འདི་ཕར་ཀློག་གི་ཀློག་གི་གནང་པ་ཡིན་ན་ཁ་གསལ་པོ་བྲིས་ཤག་བྱེད་སྒོ་གཉིས་པ། ཚད་ལྡན་དང་ཚད་ལྡན་མིན་པའི་ཚད་གཞི། རྩེད་མཁན་སྡེ་ཚན་གཅིག་ནང་རྩེད་མཁན་ལྔ་ནས་དྲུག་བར། དགོས་མཁོ་སོར་དང་ཐོ། ཕྲུ། སེན་ཊི་མི་ཊར་གྱི་ཐིག་ཤིང་། ཤོག་བུ། སྨྱུ་གུ་བྱས། ད་ཀ་པ་དེ་ཀློག་ཡིན་ད། སློབ་ཕྲུག་རྣམས་སྡེ་ཚན་ལ་བགོས་ཏེ་བྱེད་སྒོ་འགྲེལ་བཤད་རྒྱག་དགོས། ཁ་པ། སྡེ་ཚན་སོ་སོས་སོར་དང་ཐོ། ཕྲུ་སྤྱད་དེ་རིང་ཐུང་མི་མཚུངས་པའི་དངོས་པོ་བཞིའི་ཚད་འཇལ་ནས་རིང་ཚད་རྣམས་ཐོ་འགོད་དགོས། ག་དེའི་རྗེས་སེན་ཊི་མི་ཊར་གྱི་ཐིག་ཤིང་སྤྱད་དེ་དངོས་པོ་དེ་དག་གི་ཚད་འཇལ་ནས་རིང་ཚད་རྣམས་ཐོ་འགོད་དགོས། ང་པ། སྡེ་ཚན་གོ་རིམ་གྱིས་ཐོ་བཀོད་པའི་ཚད་གཞི་གཉིས་ཀྱི་དབར་རིང་ཐུང་ཁྱད་པར་ཇི་ཡོད་སྐོར་དམངས་ལ་སྤྱན་བསྟར་བྱེད་དགོས།